ཡ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཤྲི་ལང་ཀ་གི་ཨ་ནི་བྱང་གི་ངོས་ཕྱོགས་ལ་ཡ། ཤྲི་ལང་ཀ་རྒྱལ་ས་ཀོ་ལོམ་བོ་ནས་བྱང་གི་ཕྱོགས་ལ་ཡ་ཨ་ནུ་རཱ་དྷ་པུ་ར་ཟེར་ཡ་གི་ས་ཆ་དེ་སླེབས་བསྡད་ཡོད། འདི་ཤྲི་ལང་ཀ་གི་རྒྱལ་ས་ནས་ཆུ་ཚོད་4་ཞིག་མོ་ཊ་ནང་ལ་ཡོང་དགོས་ཀྱི་འདུག་ད་དེ་ལ་ཡ་ད་ལྟ་ང་ཡོད་ས་དེ་ཨ་ནི་ཤྲི་ལང་ཀ་ནང་ལ་ཡ་ད་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ས་གི་བྱང་ཆུབ་ཀྱི་ཤིང་རེད་བ། བྱང་ཆུབ་ཀྱི་ཤིང་དེ་ལ་ཁོ་རང་ཚོའི་མིང་ལ་ཡ་ཤྲི་མ་ཧཱ་བོ་དྷི་ཊི་རི་ཟེར་ལབ་ཀྱི་འདུག་ད་འདི་དཔེ་རྩ་ཆེན་པོ་བརྩི་གི་འདུག་འདི་ག་རེ་རེད་ལབ་ན་ཨ་ནི་ང་ཚོ་ག་ཟེར་བ་རྒྱ་གར་རྡོ་རྗེ་གདན་གྱི་ཨ་ནི་བྱང་ཆུབ་ཀྱི་ཤིང་ཡོད་རེད་བ། འདི་ཤིང་འདི་ཁོ་ཚོས་ཀྱི་ཤིང་ཨ་མ་འདི་བརྩིས་བྱས། འདི་སྐབས་གཅིག་ལ་ཡ་ཤིང་འདི་ལ་ཉམས་ཆག་ཕྱིན་བྱས། འདི་འདྲའི་གི་གནས་སྟངས་འོག་ལ་ཡ་ཨ་ནི་རྒྱལ་པོ་ག་ཟེར་བ་རེད། ཨ་ཤོ་ཀ་ཆོས་རྒྱལ་མྱ་ངན་མེད་ཟེར་བ། ཆོས་རྒྱལ་མྱ་ངན་མེད་ཀྱི་ཨ་ནི་ཁོ་རང་གི་བུ་མོ། ཆོས་རྒྱལ་མྱ་ངན་མེད་ཀྱི་བུ་མོ་འདི་ལ་ཡ་མིང་ལ་ཡ་སངྒ་མི་ཏ་ཟེར་གྱི་འདུག་སངྒ་མི་ཏ་གིས་ཨ་ནི་རྡོ་རྗེ་གདན་གྱི་ཨ་ནི་ཤིང་བྱང་ཆུབ་ཀྱི་ཤིང་འདི་ནས་ཨ་ནི་ཡལ་ག་འདྲ་བོ་ཅིག་ཆེན་པོ་ཅིག་ཨ་ནི་དེ་ལ་བསྣམས་ཕེབས་རེད། དེ་ལ་བསྣམས་ཕེབས་ནས་ཨ་ནི་ས་ཆ་དེ་ལ་ཨ་ནི་བཙུགས་པ་རེད། ད་འདི་ཁོང་ཚོས་ཀྱི་རྡོ་རྗེ་གདན་གྱི་བྱང་ཆུབ་ཀྱི་ཤིང་འདི་དང་ཨ་ནི་ཁྱད་པར་མེད་པ་བྱས་ནས་རྩ་ཆེན་པོ་ཞེ་པོ་ཅིག་དེ་ལ་ཡ་ཨ་ནི་མཆོད་པ་ཕུལ་ཡ་དང་ཨ་ནི་གསོལ་བ་སྨོན་ལམ་བཏབ་ཡ། འོ་ད་འདི་འདྲའི་གི་ཨ་ནི་ཁོང་ཚོས་ཀྱི་ད་རྩ་ཆེན་པོ་འདྲ་བོ་བརྩིས་ཏེ་གནས་འདྲ་བོ་ཅིག་ཁྱད་པར་ཅན་ཞིག་བརྩི་གི་འདུག་ཅེས་འོ་འདི་ཞུ་ཡ་ཡིན། ད་འདི་བུ་མོ་འདི་ཨ་ནི་ཆོས་རྒྱལ་མྱ་ངན་མེད་ཀྱི་ད་སྲས་མོ་ཟེར་བ་ར་བུ་མོ། ཨ་ནི་དེ་ལ་སླེབས་དུས་ཨ་ནི་འདི་ཤིང་སྡོང་གི་ཤིང་གི་ཡལ་ག་འདི་གཅིག་པོ་མ་ཡིན་པ། ཨ་ནི་འདི་གཡས་གཡོན་དེ་བ་ལ་ད་མཆོད་རྟེན་མང་པོ་ཅིག་བཞེངས་འདུག་ཨ་ནི་མཆོད་རྟེན་འདི་ཚོ་ལ་ཡ་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་དང་ཨ་ནི་འདི་ཁོ་ཚོས་ཟེར་ཡ་ལ་ཡ་འདི་ཟེར་གྱི་འདུག་ང་ཚོ་ག་ཟེར་བ་ད་བོད་པའི་རྒྱུང་པ་ཟེར་ལབ་ཀྱི་འདུག་འདི་གི་ད་ང་ཚོ་ཞེ་ས་མ་ཞུས་ན་རུས་ཁོག་ཟེར་ལབ་ར། འདི་བེད་སྤྱད་ཀྱི་རུས་ཁོག་བསྣམས་ཕེབས་བྱས་ད་ད་ལྟའི་ཨ་ནི་མཆོད་རྟེན་འདི་ཚོ་ནང་ལ་ཨ་ནི་བཞུགས་བསྡད་ཡོད་རེད་ཟེར་འོ་འདི་གསུང་གི་འདུག་ཨ་ནི་ད་ལྟའི་མཇལ་ཡོད་བ། འོ་འདི་འདྲ་ཅིག་རེད་ཤག་ཞུ་ཡ་ཡིན། འོ་ད་འདི་མཆོད་རྟེན་ཆེན་པོ་ཅིག་མཇལ་གྱི་འདུག་མཆོད་རྟེན་འདི་གི་མིང་ལ་ཡ་རུ་ཝང་ཝ་ལི་མ་ཧཱ་སེ་ཡ་ཟེར་ལབ་ཀྱི་འདུག་ད་མཆོད་རྟེན་འདིའི་མིང་ལ་ཡ། ཨ་ནི་མཆོད་རྟེན་འདི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ཆོས་རྒྱལ་མྱ་ངན་མེད་ཀྱི་བུ་མོ་ཨ་ནི་སངྒ་མི་ཏ་གིས་འཁྱེར་བཞག་རྒྱུ་གི་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་དེ་གའི་འདི་མཆོད་རྟེན་འདིའི་ནང་ལོགས་ལ་ཡ་ཨ་ནི་བཞུགས་བསྡད་ཡོད་རེད། ཁོང་ཚོས་འདི་བཤད་ཀྱི་འདུག་ད་འདི་ད་ལྟ་ད་གིན་ག་ལབ་དགོས་རེད། བྱང་ཆུབ་ཀྱི་ཤིང་ཡོད་ས་འདི་ནས་ཐག་ཉེ་པོ་ཞིག་གོམ་པ་བརྒྱབ་ན་ད་ཨིན་ཇིའི་ཚིག་ལ་ཞུས་ན་ཀི་ལོ་མི་ཊར་ཕྱེད་ཀ་འདྲ་བོ་ཅིག་རེད་ཤག་འོ་དེ་འདྲའི་འདྲ་བོ་ཞིག་རེད་ཤག་ཞུ་ཡ། ད་མཆོད་རྟེན་འདི་ཧང་སང་ཡ་ཆེན་པོ་འདུག་ཨ་ནི་དེ་ལ་ཡ་ད་མཇལ་ཁ་ཞུ་མཁན་དེ་དཔེ་མང་པོ་རེད་ཤག་ཨ་ནི་མཆོད་རྟེན་འདི་རྒྱབ་ཡ་འདི་ཨ་ནི་དུས་རབས་འདི་ཨ་ནི་ང་ཚོ་སྤྱི་ལོའི་དུས་རབས་མ་བྱུང་སྔོན་ལ་ཡ། ཨ་ནི་ཕྱི་ལོའི་དུས་རབས་ཀྱི་སྔོན་ལ་ཡ་ལོ་བརྒྱ་ཕྲག་གཅིག་དང་ཕྱེད་ཀ་སྔོན་ལ་མཆོད་རྟེན་འདི་བཞེངས་པ་འདྲ་བོ་ཞིག་འདི་རྒྱལ་པོ་གཅིག་བཞེངས་པ་རེད་ཤག་ད་རྒྱལ་པོ་འདི་གི་མཚན་ལ་ཡ་དཱ་ཏུ་ག་མུ་ན་ག་མུ་ནུ། ཁོ་རང་གིས་ཨ་ནི་བཞེངས་བཞག་རྒྱུ་ཞིག་རེད་ཤག་འོ་འདི་ཞུ་ཡ་ཡིན། ཨ་ནི་ཁོ་རང་ཚོ་གི་བཤད་ཡ་བྱས་ལ་ཡ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཤྲི་ལང་ཀ་ལ་ཕེབས་ནས། ཨ་ནི་བཅོམ་ལྡན་འདས་ཕར་རྒྱ་གར་ལ་ལོག་ཕེབས་དུས་ཨ་ནི་མཐའ་མ་འདི་ས་ཆ་དེ་ལ་ཕེབས་བྱས། ཨ་ནི་མཆོད་རྟེན་དེ་ལ་བཞེངས་ས་དེ་ཡོད་ས་དེ་ལ་དེ་ནས་ཨ་ནི་རྒྱ་གར་ལ་ཕེབས་པ་རེད། ཨ་ནི་འོ་དེ་གསུང་གི་འདུག་བྱས་ཙང་ད་མཆོད་རྟེན་འདི་རྩ་ཆེན་པོ་བརྩི་དགོས་ཡ་གི་རྒྱུ་མཚན་གཅིག་ད་འདི་ཆགས་འདུག་འདི་ནང་ལ་སངས་རྒྱས་ཀྱི་རིང་བསྲེལ་བཞུགས་ཡོད་པ་དང་། ཨ་ནི་སངས་རྒྱས་རྒྱ་གར་ལ་ཕེབས་དུས་ཕར་ལོག་ཕེབས་དུས་མཐའ་མ་ཨ་ནི་ཕེབས་ས་འདྲ་བོ་འདི་ས་ཆ་དེ་རེད་ཟེར་འདི་འདྲ་གསུང་གི་འདུག་འོ་འདི་འདྲ་འདྲ་བོ་ཅིག་ཡིན།